1993ལོར། ཁོང་གིས་ནང་མི་ཉེ་འབྲེལ་མང་བོ་དབུས་ལྷ་ལྡན་ལ་མཆོད་མཇལ་དུ་ཁྲིད། དེ་དུས་གཞན་རྣམས་ལ་མཚོན་ན་མཇལ་སྐོར་དུ་སོང་བ་ཙམ་ཡིན་མོད། ཁོང་ལ་མཚོན་ན། དེ་ནི་རང་གི་མི་ཚེའི་ཕུགས་འདུན་རྒྱ་ཆེན་པོ་དེ་ཉིད་དངོས་སུ་ལག་བསྟར་གནང་བའི་ཐོག་མ་རེད། དེ་དུས་ཁོང་གི་དམིགས་ཡུལ་གཙོ་བོ་ནི། ལྷ་ས་ནས་ཇོ་བོ་ཤཱཀྱ་རྣམ་གཉིས་ལ་མཇལ་ཏེ། མ་འོངས་པའི་ལས་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བར་སྐྱབས་འཇུག་ཞུ་རྒྱུ་དེ་རེད། འོན་ཀྱང་དབུས་གྲོགས་དེ་དག་གི་ཁྲོད་ན། ཁོང་གི་རླབས་ཆེ་བའི་འདུན་པ་དེ་རྟོགས་མཁན་སུ་ཡོད། དབུས་ནས་ཇོ་སྐུ་ཡིད་བཞིན་ནོར་བུ་ལ་ཞལ་གསེར་ཞིག་འབུལ་དགོས་ན་ཡང་ཅུང་དཀའ་བའི་ཚད་དུ་ཡོད་པས། མགོ་ལོག་ཁུལ་དགེ་ཐོན་སློབ་གྲྭའི་དགེ་རྒན་ཁོང་གིས། དབུས་གྲོགས་དག་གིས་ཅི་འབྱོར་གྱི་ཐེབས་བཞག་པ་ལ་བརྟེན་ནས། མཐར་སྐུ་ཡོངས་རྫོགས་ལ་གསེར་བྱུག་ཐུབ་སོང་བས་རྟེན་འབྲེལ་ཤིན་ཏུ་ཡག་པ་བྱུང་། སྐབས་དེར་བོད་ཀྱི་སྤྱི་ཚོགས་ད་དུང་ཧ་ཅང་ཡིད་སྐྱོ་བའི་གནས་སུ་ཡོད་པས། མཁས་བླུན་སྐྱ་སེར་སུ་ཡིན་ཡང་། ལྷ་ཁང་འཛུགས་སྐྲུན་དང་བསྐྱར་གསོ་ལྷུར་ལེན་པ་ལས། མི་རིགས་སློབ་གསོ་ཞེས་པའི་གནད་དོན་འདི་ལ་དོ་སྣང་བྱེད་མཁན་ཕལ་ཆེར་མེད་ཅེས་བཤད་ཀྱང་ཆོག་པ་རེད། དེ་དུས་མདོ་སྨད་ཀྱི་བླ་ཆེན་དག་གི་ཁྲོད་ན། ཉི་མ་ལྟར་ཆེས་ཆེར་གསལ་ཞིང་ཡིད་བདེ་ལས་བརྒལ་བའི་གཟུགས་རྒྱང་ཅན་ནི། ཁྲི་ཆེན་གུང་ཐང་བསྟན་པའི་དབང་ཕྱུག་མཆོག་ཡིན། མི་རིགས་སློབ་གསོའི་ཐད་ལ་ཡང་བྱས་རྗེས་བཞག་དང་འཇོག་བཞིན་པའི་སྒང་ཡིན་པས། སྐབས་དེར་དགེ་རྒན་འཇིགས་མེད་རྒྱལ་མཚན་ལ་མཚོན་ན་ཡང་། རང་གི་སེམས་འདུན་དེ་བྱེད་ས་ཞིག་ཡིད་ལ་དྲན་པ་ནི་ཁོང་གཅིག་པུ་རེད། དེ་བས་ཁོང་མྱུར་སྟབས་ཀྱིས་ལན་ཇོ་རུ། ཁོང་ཨ་ལགས་རིན་པོ་ཆེའི་མདུན་ལ་སོང་ནས་སློབ་གྲྭ་འཛུགས་རྒྱུའི་འཆར་གཞི་རྣམས་ལྷུག་པོར་གསོལ་ཏེ། བར་ཆད་སེལ་བའི་སྐྱབས་འཇུག་ཞུས་པར། ཁོང་ཐུགས་ཤིན་ཏུ་དགྱེས་ནས། དགོངས་ཚུལ་དེ་ཤིན་ཏུ་ལེགས། ད་སྐབས་ང་ཚོས་དེའི་ཕྱོགས་ལ་ལས་ཀ་ཞིག་ཅིས་ཀྱང་བྱེད་དགོས་ཡོད། ད་ཁྱོད་ཀྱིས་ལས་ན་འགྲུབ་ངེས་ཡིན་པས་འབད་པ་བྱོས་དང་། ཕྱིན་ཆད་དཀའ་ཁག་ཅི་ཞིག་ཡོད་ཀྱང་ཐད་ཀར་ང་རང་འཚོལ་ཤོག་གལ་ཏེ་ཡོང་རྒྱུ་སྟབས་མི་བདེ་ན་འཕྲིན་དང་གློག་འཕྲིན་གང་བསྐུར་ཡང་སྟབས་བདེ་རེད་ཅེས་སོགས། ནང་ཉམས་མང་དུ་སོང་བས། ཁོང་གི་འདུན་པ་དེ་སྔར་བས་ཀྱང་གསོན་ཤུགས་ཅན་དུ་གྱུར། དེ་དུས་མགོ་ལོག་ཁུལ་གྱི་ཁུལ་གཙོ་ཁེ་བོ་ཟི་ལིང་ལ་འགྲོ་བའི་ལམ་ནས། ཁོང་གིས་ད་ལྟའི་སློབ་གྲྭའི་ས་འདི་བསྟན་ཏེ་རང་གི་ཕུགས་འདུན་གསུངས་པ་ན། ཁེ་བོས་ཀྱང་། དེ་ནི་བྱ་བ་ཡག་པོ་ཞིག་རེད། འོན་ཀྱང་སློབ་གྲྭ་བསྒྲུབས་ན་ཚེ་གང་བོར་དེ་ལ་བདག་དམ་བྱེད་དགོས་པས་ཁྱོད་རང་གིས་ཧ་ཅང་དཀའ། དེ་བས་ད་ལྟའི་དགེ་ཐོན་སློབ་གྲྭ་ནས་བཞུགས་དང་མདུན་ལམ་ཆེན་པོ་ཡོད་ཅེས་ཁ་བརྡ་བྱས། དེ་ཡང་ཉིན་ཞིག་ཨ་ལགས་གཙོ་རུ་རིན་པོ་ཆེ་དང་ལྷན་དུ་ཁོང་དཔོན་སློབ་གཉིས་ཀྱིས་སློབ་གྲྭ་གང་དུ་ཆགས་འོས་པའི་ས་ལ་གཟིགས་སུ་ཕེབས། དེ་དུས་ཨ་ལགས་ཚང་གིས་ད་ལྟའི་གླིང་སྨད་ཀྱི་ཕྱོགས་རྒྱ་ལམ་གྱི་འོག་ནས་ས་ཞིག་བསྟན། དེར་གྱང་ཤུབས་ཤིག་ཀྱང་ཡོད་པས་གནས་སྐབས་སུ་སློབ་གྲྭ་ལ་ལྕགས་རི་ཡང་ཉན། དེ་བས་འདི་ག་འགྲིག་ཅེས་གསུངས། འོན་ཀྱང་དེ་ནི་ས་དོག་ཅིང་གད་པའི་རྔམ་ཁ་ཞིག་ཡིན་པས། ཁོང་གི་ཐུགས་ལ་ས་འདི་ཆུང་དྲགས་འདུག་བསམ་མོད། ཨ་ལགས་ཚང་གིས་སློབ་གྲྭ་ཞིག་ལ་ས་འདི་ཙམ་གྱིས་ལོས་ཆོག་གསུངས་པས་ལན་གཞན་མ་བྱས། འོན་ཀྱང་དེ་ནི་ལམ་གྱི་འོག་ལ་ཁེལ་ཡོད་པས་ཅུང་མི་འགྲིག་ཅེས་བྱས་པས། ཨ་ལགས་ཚང་གིས་ཀྱང་། ལམ་གྱི་འོག་ཡིན་པས་མི་བདེ་བསམ་ན་གོང་ནས་སྟེར་ཆོག་གསུངས་པས། ཁོང་ཡང་ཤིན་ཏུ་དགའ་སྟེ་ལམ་གྱི་གོང་ནས་ད་ལྟའི་གླིང་སྨད་ཀྱི་སློབ་གླིང་གི་ཤུལ་འདི་བསྟན། ཉིན་དེར་དེ་ལྟར་སློབ་གྲྭའི་ས་གནས་གཏན་འཁེལ་གནང་། གླིང་གི་སྤྱི་དཔོན་རོང་ཚ་ཁྲ་རྒན་གྱི་གཞིས་ཀ་རྨ་གྲོ་གྲོ་ལུ་གུའི་ཁ་ཁུག་འདི་ནི། བྲག་རི་ཁྱུང་ཆེན་ལྟ་བུ་ཞིག་གི་མདུན་དུ་མཆིས་ཤིང་། རྨ་ཀླུང་སྔོན་མོ་གཡས་སུ་འབབ་པ་ནི། ཁྱུང་ཆེན་གྱི་ལག་ཏུ་གྲི་ཞིག་བཟུང་བ་དང་འདྲ་བའི་ཁུག་མགོ་ན་ལྷོད་ཀྱིས་ཆགས་ནས་ཡོད་ལ། རྨ་ཆུའི་ཁུག་མགོ་གཉིས་ལ་ཡ་བུག་དང་མ་བུག་ཅེས་འབོད། ངག་རྒྱུན་དུ། འདི་ནས་མི་ལོ་300ལ་ཉེ་བ་ཞིག་གི་ཡར་སྔོན་དུ། ཨ་རིག་དགེ་བཤེས་ཆེན་མོས་རབ་རྒྱས་དགོན་པ་འདི་ཕྱག་བཏབ་པ་ཡིན། དེ་དུས་ཁོང་གིས་རྨ་ཆུའི་འབབ་རྒྱུད་ཀྱི་ས་ཆ་མང་བོར་གནས་གཟིགས་མཛད་རྗེས་ད་ལྟའི་གནས་འདི་ལེགས་པར་གཟིགས། འདི་ནི་སྔོན་ཆད་ཁྲ་རྒན་ཚང་གི་རྟ་ར་ཡིན་པའི་ངག་བྲིས་ཡོད། དེ་དུས་ཁོང་གིས་ཡ་བུག་མ་བུག་གཉིས་ཀར་གཟིགས་ཏེ། མ་བུག་ནས་དགོན་པ་བཏབ་ན་ དགེ་སློང་རྣམས་འཚོ་བས་ཕོངས་པར་འགྱུར་བས་མི་ལེགས། ཡ་བུག་འབྲུ་དྲུག་ཐང་དུ་དགོན་པ་བཏབ་ན། འཆད་ཉན་དར་ངེས་མོད། དགེ་འདུན་པ་རྣམས་ཅུང་སྒོ་ལ་འཆོར་ཉེན་ཆེ་བས་མི་ལེགས་གསུངས་ཏེ། ད་ལྟའི་དགོན་ས་འདི་ཀ་ལེགས་པར་སོང་བ་རེད་ཟེར། ལུང་བསྟན་དང་ཞལ་ཆེམས་ལྟ་བུའི་ངག་རྒྱུན་དེ་དུས་ལ་བབ་པས། འཆད་ཉན་དར་ལ་རྒོད་པོ་འབྱུང་ངེས་པའི་ས་གནས་དེར་སློབ་གྲྭ་ཞིག་ཆགས་སོང་བ་ནི། མི་ལོ་30འི་སྔོན་གྱི་ལུང་བསྟན་གྱི་དབང་གིས་ཡིན་ནམ། མི་ལོ་30འི་རྗེས་ཀྱི་ཉམས་མགུར་གྱི་དབང་གིས་ཡིན་པ་མི་ཤེས་མོད། གང་ལྟར་མི་རབས་རྒོད་པོ་ཞིག་ལམ་ལ་ཆས་འགོ་བརྩམས་སོང་། དགེ་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་གསུངས་རྒྱུར། ངས་འདི་ནས་བསམ་བཞིན་དུ་སློབ་གྲྭ་འདི་བཙུགས་པ་ཡིན་ཏེ། ངས་བསམ་ན། རང་རེའི་མི་རིགས་འདི་མ་འོངས་པར་སྤྱི་ཚོགས་ཁྲོད་ནས་གོ་གནས་ཤིག་ཐོབ་དགོས་ན། གཡུང་མོ་ལུག་ལྟ་བུ་ཞིག་བྱས་པས་མི་འགྲིག། སློབ་མ་ཚོ་སྤྱི་ཚོགས་ཁྲོད་ཞུགས་ན་ཡང་སྙིང་སྟོབས་ལྡན་པའི་རྒོད་པོ་ཤ་སྟག་ཡིན་ན། ཁོ་ཚོས་རང་རང་ལ་ལམ་ཞིག་རྙེད་ངེས་རེད། ངས་དེ་ལ་བསམ་བློ་བཏང་བ་ཡིན་ལ། ད་སྐབས་བལྟས་ན་མཐར་ཕྱིན་སློབ་མ་ཚོས་སྤྱི་ཚོགས་སྟེང་རྐང་འཛུགས་སྟངས་ལ་བསམ་ན། ངོ་མ་ས་དཔྱད་འདི་ལ་ཡིད་ཆེས་རྒྱུ་ཡོང་གི་ཞེས་གསུངས། 1994ལོར། སློབ་གྲྭ་དངོས་སུ་ལམ་ལ་ཆས་པའི་སྟ་གོན་བྱས། ས་གནས་མང་ཚོགས་ཀྱིས་བཤད་པ་ལྟར་ན། དེ་དུས་ཨ་ཁུ་འཇིགས་མེད་རྒྱལ་མཚན་གྱིས་རླངས་འཁོར་སྔོ་རིལ་ཞིག་གླས་ཏེ། ཡ་བུག་ཏུ་རྡོ་མང་བོ་འདྲུད་ཀྱིན་འདུག་མོད། ཅི་བྱེད་རྒྱུ་ཡིན་པ་མ་ཤེས་ཟེར། དེ་ནི་ལོ་དེའི་ལས་ཀའི་ཐོག་མ་ཡིན་ལ། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་མི་ཡུལ་དུ་ཆེས་ཐོག་མའི་གོམ་ཁ་བསྒྱུར་བ་ཡང་ཡིན་པས། ལོ་རྒྱུས་ཀྱི་དོན་སྙིང་གལ་ཆེན་ལྡན། དེ་ཡང་ཁོང་གིས་1993ལོ་ནས་རྨ་ཆེན་རྫོང་སྲིད་གཞུང་ལ་སློབ་གྲྭ་སྒྲུབ་པའི་ཆོག་མཆན་ཞུས་མོད། དེ་དུས་རྫོང་སྲིད་གཞུང་གིས་དུས་ཚོད་ནར་འགྱངས་བྱས་ཏེ་ཆོག་མཆན་མ་བཀོད་པས། 1994ལོར་ཁོང་ཆེད་དུ་ཞིང་ཆེན་ལ་སོང་ནས་ཐབས་ལམ་སྣ་ཚོགས་བཙལ། དེ་དུས་སྤྱི་ཁྱབ་ཧྲུའུ་ཅི་ཅང་ཙེ་མིན་གྱིས། སྤྱི་ཚོགས་ཀྱི་ནུས་པ་ལ་བརྟེན་ནས་སློབ་གྲྭ་སྒྲུབ་པའི་ལས་ཀ་ཇེ་བཟང་དུ་གཏོང་དགོས་པའི་སྐོར་གྱི་གསུང་བཤད་ཡིག་ཆ་དེ་དྲངས་ནས་སྙན་ཞུའི་ཡི་གེ་བྲིས་པར། ཞིང་ཆེན་གྱི་འབྲེལ་ཡོད་སྡེ་ཁག་གིས་ཀྱང་རོགས་སྐྱོར་བླ་མེད་གནང་སྟེ། ཐད་ཀར་མགོ་ལོག་སྲིད་གཞུང་ལ་འབྲེལ་བ་བྱས་པས། ལོ་དེའི་སྤྱི་ཟླ་8པའི་15འི་ཉིན། མགོ་ལོག་ཁུལ་སྲིད་གཞུང་གིས་དངོས་སུ་སློབ་གྲྭ་འཛུགས་ཆོག་པའི་ཆོག་མཆན་བྱིན། ཆོག་མཆན་ཐོབ་པ་ནས་ད་གཟོད་གཞི་རྒྱ་ཅུང་ཆེ་བའི་སྒོ་ནས་ལས་ཀའི་འགོ་བརྩམས། སེར་མཐོའི་མང་ཚོགས་ཀྱིས་ནགས་ནས་ཤིང་གཅོད་རྒྱུ་དང་ལེན་དང་། ཆུ་བོའི་མང་ཚོགས་ཀྱིས་ར་རྒྱ་ནས་ཤིང་འཛིན་རོགས་བྱས་པས། ཉིན་20ཙམ་གྱི་རིང་ལ་ཤིང་ཆའི་དཀའ་ངལ་ཡོངས་སུ་ཐག་ཆོད་པར་གྱུར། དགེ་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་དངོས་སུ་བརྙན་བླངས་པ་འདི་ནི། སེར་མཐོ་དང་ཆུ་བོའི་མང་ཚོགས་ཀྱིས་ཤིང་བཅད་དེ་སློབ་གྲྭར་བསྐྱལ་བའི་ལོ་རྒྱུས་ཀྱི་ཚན་པ་ཞིག་རེད། དེ་ནི་ཚོད་དཔག་བྱས་པ་ལས་བརྒྱ་འགྱུར་གྱིས་ལྷག་པའི་དཀའ་ཚེགས་ཅན་གྱི་ལས་ཀ་ཞིག་གི་བརྒྱུད་རིམ་གྱི་ཟུར་ཞིག་རེད། ཁོ་ཚོ་མི་གསུམ་རེས་ཚོ་ཆུང་རེ་བྱས་ཏེ་སོག་ལེ་ཁྱེར་ནས་སྡོང་བོ་བཅད་ཅིང་། སྟ་རེས་ཡལ་ག་སོགས་བཅད་དེ་ཆར་དུས་བཟོས། ཉིན་འགའི་རྗེས་ནས་སླར་ཡང་སྔར་བཅད་ཟིན་པ་རྣམས་རེ་རེ་བཞིན་རྫོང་སྟུག་པོའི་ནགས་ནང་ནས་རྨ་འགྲམ་བར་བསྐྱལ། དེ་ནས་རེ་རེ་བཞིན་ཆུར་བསྐྱུར་དགོས་པས། ཤིང་གཅིག་རི་རྩེ་ནས་རྨ་འགྲམ་བར་སླེབས་པ་ལ་ཡང་བཤད་མི་ཚར་བའི་གཏམ་རྒྱུད་མང་བོ་ཡོད། དེ་ལྟར་ནགས་འདབས་ནས་ཆུར་བསྐྱུར་རྗེས། ཆུ་བ་བྱང་མ་འགས་གྲུ་ཆུང་བཅོས་ཏེ། རྦ་རླབས་ལང་ལོང་འཕྱུར་བའི་རྨ་ཆུར་ཞུགས་ནས་ལམ་བར་དུ་ལུས་ཡོད་པའི་ཤིང་རྣམས་དེད་ཅིང་། དབའ་ཤར་ནས་ཆུ་བོའི་མང་ཚོགས་ཁ་ཤས་དང་དགོན་པའི་ནང་གི་གྲྭ་བ་ཁ་ཤས་ཀྱིས་སྔ་མོ་ནས་གྲ་སྒྲིག་བྱས་ཏེ་སྒུག་ཡོད་པས། ཤིང་རྣམས་དེར་སླེབས་པ་ན་རེ་རེ་བཞིན་ཕྱགས་པ་བཏབ་ནས་བཟུང་ཞིང་། ཕྱགས་པས་མ་ཟིན་པ་རྣམས་གྲུ་ཆུང་གིས་བསྡུས་ནས་བཟུང་སྟེ་ཆུའི་གྲམ་པར་བླངས། དེ་ནས་སླར་ཡང་ཨ་ལགས་གཙོ་རུ་ཚང་གི་རླངས་འཁོར་དུ་དྲུད་དེ་གསར་དུ་གཏན་འཁེལ་གནང་བའི་སློབ་གྲྭའི་ས་ལ་བསྐྱལ། ངག་རྒྱུན་ལྟར་ན། བདུད་ཆུང་མདོ་སོགས་ནས་རྨ་ཆུར་ཤིང་དྲངས་ན། ལམ་ནས་ཨ་ཡེ་མཚོ་མཆིལ་བརྒྱུད་དགོས་ལ། མཚོ་མཆིལ་དེས་ཤིང་བཟུང་ནས་ཡུན་རིང་བར་མི་གཏོང་བས་མཚོ་ལ་དངུལ་འཕེན་དགོས་ཟེར། གལ་ཏེ་བསང་ཕུད་ཅིང་དངུལ་སོགས་བྱིན་ན་བཟུང་བའི་ཤིང་སོགས་དེ་འཕྲལ་གཏོང་ཟེར་སྲོལ་ཡོད། སློབ་གྲྭ་ལ་མཚོན་ན། དེ་དུས་ཨ་ཡེ་མཚོ་འཁྱིལ་ལ་སྟེར་རྒྱུའི་རྔན་པ་ཅི་ཡང་མེད་མོད། འོན་ཀྱང་ཁོ་མོས་ཀྱང་ལམ་བར་ནས་བར་ཆད་ཆེན་པོ་མ་བཟོས་ལ། ཤིང་རྨ་ཆུར་འཕངས་རྗེས། ཆུ་རྐྱལ་ལ་བྱང་བའི་སྐྱ་སེར་ཁ་ཤས་ཀྱིས་སྐྱ་བའི་གྲུ་ཆུང་བཅོས་ཏེ་རྗེས་འདེད་ཀྱང་ཡོད་པས། ཨ་ཡེ་མཚོ་འཁྱིལ་ལ་ཡང་ལག་འཇོག་ལོང་མ་བྱུང་བའམ་སྙིང་རྗེ་སྒོམ་པ་གང་ཡིན་མི་ཤེས་མོད། གང་ལྟར་ཤིང་ཆ་གཅིག་ཀྱང་ལམ་བར་ནས་མ་ལུས་པར་བདེ་བླག་ངང་དབའ་ཤར་གྲམ་ཐང་དུ་སླེབས། 1994ལོའི་ཟླ་8པའི་ཚེས་15ཉིན། མགོ་ལོག་ནས་ཆོག་མཆན་ཐོབ་མ་ཐག་དགེ་རྒན་ཚང་གིས་ཐོག་མར་རྨ་ཉིན་སྲིབ་ཀྱི་སྡེ་དཔོན་སོགས་བསྡུས་ཏེ། སློབ་གྲྭ་འཛུགས་རྒྱུའི་འཆར་གཞི་དང་རྒྱབ་སྐྱོར་ཡོང་བའི་རེ་བ་བསྟན། ཕྱོགས་མང་བོར་སློབ་མ་བསྡུ་བའི་བརྡ་ཡིག་ཀྱང་བཀྲམ་པ་རེད། དགེ་རྒན་འཇིགས་མེད་རྒྱལ་མཚན་མཆོག་ལ་མཚོན་ན། 1994ལོ་ནས་ད་ལྟའི་བར་སློབ་གྲྭ་ལ་རོགས་སྐྱོར་གནང་མཁན་དང་། བཀའ་སློབ་ལམ་སྟོན་གནང་མཁན་ཡང་ཆེས་མཐོ་མང་བོ་ཡོད་མོད། ས་ཐིག་འཐེན་གྲོགས་གཅིག་ལས་མེད་དེ། དེ་ནི་ཨ་ལགས་གཙོ་རུ་ཚང་རེད། 1994ལོར་ཆེས་ཐོག་མའི་ས་ཐིག་འཐེན་མཁན་ཡང་ཁོང་ཡིན་ལ། 2002ལོར་རྩྭ་ཐང་བུད་མེད་སློབ་གྲྭ་དང་། 2012ལོར་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་གླིང་སྟོད་ཀྱི་ས་ཐིག་འཐེན་མཁན་ཡང་ཁོང་རེད། ད་ནི་ཕྱིའི་ལྕགས་རི་དང་ནང་གི་སློབ་ཁང་སོགས་ལས་རྒྱུ་དེ་རེད། དེ་ནས་དགེ་རྒན་འཇིགས་མེད་རྒྱལ་མཚན་གྱིས་མིང་ཐོ་བཀོད་ཡོད་པའི་སློབ་མ་དགུ་ཙམ་ཡོད་པ་དེ་དག་གི་སྣེ་ཁྲིད་དེ། ཕྱིའི་ལྕགས་རི་ལ་གྱང་གདོང་བ་རེད། དེ་ལྟར་ཁོང་གིས་རང་གི་སློབ་མ་རེ་གཉིས་ཤིག་ཡོད་པའི་སྣེ་ཁྲིད་དེ། རྔུལ་ཆུ་ཁྲོད་མར་ལས་ཀ་ལས་པའི་དུས་མཚུངས་སུ། ད་དུང་རྒྱ་ཤིང་བཟོ་དང་ཨར་བཟོ་སོགས་ཀྱང་བྱས་ཏེ་སློབ་ཁང་གི་ལས་ཀ་འགོ་བརྩམས། རྒྱུས་ཡོད་དག་གིས་བཤད་ན། དེ་དུས་ཕྱི་ནང་གི་ལས་ཀ་གང་ཡིན་ཡང་གསར་དུ་འགོ་བརྩམས་པ་ཡིན་པས། ལོ་ལྟར་ག་ལ་འགྲུབ་བསམ་མོད། འོན་ཀྱང་དགེ་རྒན་ཁོང་ཚང་གིས་རྟག་པར། ད་ལོའི་སྤྱི་ཟླ་12པའི་ནང་འདིར་དངོས་སུ་སློབ་འགོ་འཛུགས་དགོས་གསུངས་ཏེ་ཨུ་ཚུགས་གནང་གིན་འདུག། དེ་དུས་ད་དུང་དེ་འདྲ་ཞིག་ག་ལ་སྲིད་སྙམ་དུ་བསམ་མྱོང་མོད། རྗེས་སུ་དངོས་གནས་ལོ་དེའི་ཟླ་12པའི་ཚེས་15ཉིན་དངོས་སུ་དབུ་བརྙེས་པའི་མཛད་སྒོ་སྤེལ་ཐུབ་སོང་། འདི་ནི་བོད་ཀྱི་སློབ་གསོའི་ལོ་རྒྱུས་ཁྲོད་དོ་སྣང་བྱ་རིན་དང་རྗེས་དྲན་བྱ་རིན་ཡོད་པའི་བྱ་བ་རླབས་ཆེན་ཞིག་རེད། སྤྱིར་བཏང་ས་ལས་གྱང་ལས་འདི་ནི་བློ་ངོར་མི་ཤོང་བའི་ལས་ཀ་ཞིག་མ་རེད། འོན་ཀྱང་བོད་ཀྱི་སློབ་གསོ་བ་ཞིག་གིས་སློབ་གསོའི་དོན་དུ་དངོས་སུ་ལག་འགུལ་ཏེ་ཟླ་བ་ཁ་ཤས་ལ་ལས་ཀ་ལས་པ་ནི་ཕལ་ཆེར་ལོ་རྒྱུས་ཁྲོད་ཀྱི་ཟིན་ཐོ་གསར་བ་ཞིག་ཡིན། ཁོང་ཅག་གིས་ལྷན་དུ་གྱང་ལག་གཅིག་གདོང་རྗེས་ཚན་ཆུང་གཉིས་སུ་བགོས་ཏེ་གཡས་གཡོན་གཉིས་སུ་གདོང་། རྗེས་སུ་དགོན་པའི་ནང་གི་གྲྭ་ཚང་ཕན་ཚུན་གྱི་དགེ་འདུན་པས་ཀྱང་ཉིན་རེ་གཉིས་ལ་རོགས་རམ་བྱས་པས། ཟླ་བ་གཉིས་མ་འགོར་ཙམ་ལ་ཕྱོགས་གསུམ་གྱི་གྱང་རྣམས་ཡོངས་སུ་གྲུབ། མང་བོ་ཞིག་གི་སེམས་སུ། རྭ་རྒྱ་འཇིགས་མེད་རྒྱལ་མཚན་ནི་འབྱོར་ལྡན་ཞིག་ཡིན་པར་འདོད་ཡོད་ལ། ཐ་ན་ཁོང་གི་ཉེ་འཁོར་གྱི་མི་མང་བོས་ཀྱང་ཁོང་ལ་དཀའ་ཁག་ཅིག་ཡོད་པར་འདོད་ཀྱིན་མེད་དེ། ཁོང་གིས་ད་ལྟའི་བར་དུ་མི་ཞིག་གི་སྔུན་ནས་སྡུག་སྨྲེ་སོགས་ཅི་ཡང་བཏོན་མ་མྱོང་བས། མི་མང་བོ་ཞིག་གི་སེམས་སུ་དེ་ལྟར་དྲན་པ་ལ་རྒྱུ་མཚན་མེད་པ་ཡང་མིན། འོ་ན་དོན་དངོས་སུ་ཁོང་གིས་དཀའ་ངལ་ཅི་འདྲ་ཞིག་མྱངས་ཡོད་དམ། དེ་ཡང་སྤྱི་ལོ་1994ལོར། ཆེས་ཐོག་མར་སློབ་གྲྭ་གསར་དུ་འཛུགས་སྐབས། ཁོང་སྒེར་གྱིས་གསོག་འཇོག་བྱས་པའི་སྒོར་མོ་ཡོངས་རྫོགས་བསྡོམས་ན་ཡང་3000ལ་མི་ལོངས་པས། སློབ་གྲྭ་ཞིག་ཇི་ལྟར་སྐྱོང་། དེའི་རྐྱེན་གྱིས་ཁོང་གིས་ཐོག་མར་རྨ་ཆེན་རྫོང་རྭ་རྒྱ་ཡུལ་ཚོའི་ཞིང་ལས་དངུལ་ཁང་ནས་དམངས་སྒོར་4000ལྷག་དངུལ་བུན་དུ་བླངས་ཏེ། ཤིང་བཟོ་དང་ཨར་ལས་པའི་གླ་རྔན་དང་རྒྱུ་ཆ་ཉོ་བར་བེད་སྤྱོད་བཏང་། འོན་ཀྱང་དེ་ནི་དུས་ཚོད་གཏན་འཁེལ་བྱས་ཡོད་པས། ལོ་གཅིག་གི་དུས་ཚོད་ཧྲིལ་བོ་སློབ་གྲྭ་གསར་འཛུགས་དང་སློབ་གསོའི་བྱ་གཞག་དར་སྤེལ་ཁོ་ན་ལ་བཀོལ་ཏེ། དཔལ་འབྱོར་ཡེ་ནས་འཚོལ་ཁོམ་མེད་པས། རྭ་རྒྱ་འཇིགས་མེད་རྒྱལ་མཚན་ལ་མཚོན་ན། དོམ་དེ་འཇལ་རྒྱུ་ནི་དེ་འདྲའི་སླ་མོ་ཞིག་ག་ལ་ཡིན། 19